ཆོས་ཞུ་བ་རྣམ་པས་ཐུགས་སྣང་གནང་ཡ་ཞིག་ལ་གསུང་ཆོས་ར་བར་ཕེབས་སྒོ་ཁག་13་འདུག་ཕེབས་སྒོ་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། དགུ་པ། 10་པ། 11། 12། 13་བཅས་རེད་འདུག་ཕེབས་སྒོ་དང་པོ་དེ་གལ་ཆེའི་མི་སྣ་དང་དུས་འཁོར་དབང་ཆེན་གྱི་སྦྱིན་བདག་ལས་བྱེད་བཅས་ཀྱི་ཆེད་དུ་རེད་འདུག་ཕེབས་སྒོ་གཉིས་པ་དེ་བོད་ནས་གསར་དུ་ཕེབས་པ་དང་རྒན་འཁོགས་དབང་པོ་སྐྱོན་ཅན་བཅས་ཀྱི་ཆེད་དུ་རེད་འདུག་ཕེབས་སྒོ་གསུམ་པ་དང་བཞི་པ་གཉིས་ཧི་མ་ལའི་རི་རྒྱུད་ཀྱི་མི་སྣའི་ཆེད་དུ་རེད་འདུག་ཕེབས་སྒོ་ལྔ་པ་དང་དྲུག་པ། བདུན་པ། བརྒྱད་པ་དེ་ཚོ་སྤྱི་ཡོངས་མི་མང་གི་ཆེད་དུ་རེད་འདུག་ཕེབས་སྒོ་དགུ་པ། 10་པ། 11་གསུམ་དེ་དགེ་འདུན་པ་དང་བཙུན་མ་ཚོའི་ཆེད་དུ་རེད་འདུག་ཕེབས་སྒོ་12་པ་དེ་རྒྱ་གར་བ་དང་ཕྱི་རྒྱལ་བ་ཚོའི་ཆེད་དུ་རེད་འདུག་དེ་ནས་མཐའ་མ་དེ་ལ་ཕེབས་སྒོ་13་པ་དེ་གསར་འགོད་པ་ཚོའི་ཆེད་དུ་རེད་འདུག་དེ་དོན་མི་མང་ཚོས་ཐུགས་འཇགས་གནང་རོགས་གནང་ཞུ་གི་ཡིན།